རིའི་རྒྱལ་ས་Washington DC ནས་ Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་ལྔ་པའི་བོད་ཚེས་23། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་བདུན་པའི་ཐོག་འདིར་བོད་སའི་ཁྱོན་ཡོངས་སུ་ད་ལྟ་འབྱོར་བ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་བཅར་འདྲི་ཞུ་ཡ་ལ། བོད་ཀྱི་ས་གཞི་ཆེན་པོ་བཙན་བཟུང་དང་བོད་མི་མང་ལ་དྲག་གནོན་དང་གཉའ་གནོན་བྱེད་མཁན་གྱི་རྒྱ་མིའི་དམར་ཤོག་ཚོགས་པས་ཚོགས་པ་དེ་བཙུགས་ནས་ལོ་100ཕྱིན་པ་དང་གང་ལེགས་ཡིན་པ་ཁ་སང་དུས་ཆེན་ལ་སྤེལ་བའི་ཉིན་མོར་བོད་པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གི་འོག་ཏུ་བོད་མི་མང་གི་དངོས་ཡོད་གནས་སྟངས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་བ། རྒྱ་ནག་གཞུང་གིས་བོད་དུ་བཙན་བཟུང་དང་དྲག་གནོན་གཉའ་གནོན་མུ་མཐུད་པ་ལ། བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་པས་ཁ་སང་ངོ་རྒོལ་དང་ལས་འགུལ་སྤེལ་བ། ཨ་མི་རི་ཀའི་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་བོད་ནི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ལ་ངོས་འཛིན་དགོས་པ། ཁ་སང་ཨ་རིའི་གྲོས་ཚོགས་འོག་མར་ཁྲིམས་འཆར་སླེབས་པ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་བཅར་འདྲི་ཞུ་ཡ་ཡོད། ཁ་སང་ཞི་ཅིན་ཕིང་དང་རྒྱ་མི་དམར་ཤོག་ཚོགས་པས་ཚོགས་པ་དེ་བཙུགས་ནས་ལོ་100ཕྱིན་པ་དང་གང་ལེགས་ཡིན་སྐོར་དུས་ཆེན་ལ་སྤེལ་བའི་ཉིན་མོར། ད་བར་དུ་རྒྱ་མིའི་ཚོགས་པ་དེ་རང་ལ་དབང་ཆའི་དོན་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་དྲག་གནོན་བྱས་ཏེ་བཙན་བཟུང་བྱས་པའི་བོད་ཀྱི་བཙན་བྱོལ་དུ་ཡོད་པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གི་འོག་ཏུ་བོད་དང་བོད་མི་མང་གི་དངོས་ཡོད་གནས་སྟངས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་འདུག་གནས་ཚུལ་ཞིབ་ཕྲ་བཙན་བྱོལ་རྒྱ་གར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་འདུག། བཞུགས་སྒར་ཆགས་ཡུལ་ཧི་མ་ཅལ་མངའ་ཁུལ་དུ་སྤྱི་ཟླ་བདུན་པའི་ཚེས་1ནས་ཏོག་དབྱིབས་དང་འབྲེལ་བའི་དམ་དྲག་གི་བཀའ་རྒྱ་ལྷོད་ཡངས་དུ་བཏང་བ་དང་བསྟུན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་པའི་དོགས་འདྲིར་བཀའ་ལན་གནང་རྒྱུའི་ལས་རིམ་ཞིག་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གོ་སྒྲིག་གནང་སོང་བ་དང་། དེའི་ཁྲོད་གསར་འགོད་པ་ཞིག་གིས་དེ་རིང་གི་ཉིན་མོར་རྒྱ་ནག་གཞུང་ནས་དམར་ཤོག་ཚོགས་པ་དབུ་བརྙེས་ནས་ལོ་ངོ་100འཁོར་བའི་དུས་ཆེན་ཞེས་དགའ་སྟོན་གྱི་སྲུང་བརྩི་ལས་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་བའི་ཕོ་བྲང་པོ་ཏཱ་ལར་དར་དམར་གྱི་འོད་སོགས་བཏང་ནས་སྲུང་བརྩི་གནང་བཞིན་ཡོད་པའི་བརྙན་པར་སྤྱི་ཚོགས་དྲ་ལམ་དུ་ཐོན་བཞིན་ཡོད་པ་སོགས་ལ་སྲིད་སྐྱོང་གི་དགོངས་ཚུལ་དང་བོད་མིའི་སྒྲིག་འཛུགས་ཀྱི་བརྡ་ལན་བཅས་པ་གང་ཡོད་སྐོར་བཀའ་འདྲི་ཞུ་སྐབས། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལྟ་སྟངས་བྱས་པ་ཡིན་ན། ཨ་ནི་དམར་ཤོག་དབུ་བརྙེས་ནས་ལོ་100འགྲོ་གི་ཡོད་ནའི་འདྲ་འདུག་བོད་བཅིངས་འགྲོལ་བཏང་ནས་ལོ་70འགྲོ་ཡི་ཟེར་གི་ཡོད། ད་བཅིངས་འགྲོལ་ཟེར་བ་དེ་བཏང་ཡིན་ཟེར་བྱས་ལོ་70འགྲོ་གི་ཡོད་པ་ཡིན་ནའི་བོད་ནང་ལོགས་ལ་ཡང་བོད་མི་འདི་ག་དེ་ལ་བདེ་སྐྱིད་བསྐྲུན་ཐུབ་མེད་པ་དེ་རང་བཞིན་གྱིས་གསལ་པོ་རེད། གལ་སྲིད་རྒྱ་ནག་གཞུང་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཞི་བདེ་བསྐྲུན་ཡ་དང་སོ་སོའི་སྐྱོང་སའི་གི་མི་འདི་ག་དེ་ལ་ཡང་ཨ་ནི་བདེ་བ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་འོས་པ་ཅིག་རེད། དེ་འདྲའི་ཅིག་གི་དུས་ཚོད་མ་ཤར་གྱི་བར་དུ་ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་ཨ་ནི་གནས་བབ་ཅིག་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། གཞན་ཡང་ཉེ་དུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་གནས་སྤོའི་གསལ་བསྒྲགས་ནང་སྤྱི་ཟླ་བདུན་པའི་ཚེས་1ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་ཤར་གྲོང་བཀྲ་ཤིས་རྒྱ་མཚོ་ལགས་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེར་བསྐོ་གཞག་གནང་ཡོད་སྟབས། དེ་དང་འབྲེལ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་མིར་བསྐྱར་ཞིབ་གནང་གི་ཡོད་མེད་སྐོར་བཀའ་འདྲི་ཞིག་ཞུས་སོང་བས། འདིའི་ཐད་སྲིད་སྐྱོང་གི་ངོས་ནས་ཁོང་མཛད་ཁུར་དམ་འབུལ་ཞུས་པའི་ཉིན་མོར་བོད་རྒྱ་འབྲེལ་མོལ་གྱི་ལས་དོན་དང་ཕྱི་རྒྱལ་དཔོན་རིགས་ཁག་ལ་འབྲེལ་བ་གནང་རྒྱུ། དེ་བཞིན་བོད་མི་མང་དང་སྒྲིག་འཛུགས་དབར་འབྲེལ་མཐུད་གནང་རྒྱུ་བཅས་པར་ཁོང་ཉིད་ནས་ཐུགས་འགན་གཙོ་བཞེས་གནང་རྒྱུའི་ཡོངས་གྲགས་གནང་ཡོད་པ་བཞིན། འདིའི་ལས་དོན་གྱི་ཆ་ཤས་སུ་བོད་རྒྱ་གྲོས་མོལ་ཐབས་ཇུས་གཏན་འཇགས་ཚོགས་ཆུང་གཅིག་ཆེད་འཛུགས་གནང་བཞིན་ཡོད་སྐོར་གསུངས་གསལ། བོད་རྒྱ་འབྲེལ་མོལ་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་གཏན་འཇགས་ཐབས་ཇུས་ཀྱི་གཏན་འཇགས་ཚོགས་ཆུང་ཅིག་བཙུགས་ཡ་དེ་གཏན་འཁེལ་བསྡད་ཡོད་རེད། ད་འདིའི་ནང་ལ་མི་འགྲོ་འདི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་རང་ངོ་བོ་ཐོག་ནས་ཨ་ནི་གཏན་འཇགས་ཚོགས་ཆུང་གཅིག་དེའི་ནང་ནས་ད་ལྟ་བདེ་སྲུང་དྲུང་ཆེ་དང་ཕྱི་འབྲེལ་དྲུང་ཆེ། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཨ་ནི་བཀའ་ཤག་བཀའ་དྲུང་ཡིག་ཚང་ནང་ལ་ཡང་ཆབ་སྲིད་དྲུང་ཆེ་ཁོང་རྣམ་པ་བཞི་གིས་ཚོགས་ཆུང་དེ་ལ་ཡང་ཕུལ་ཡོང་གི་རེད། གནད་དོན་གལ་ཆེ་ཆུང་ལ་དཔག་པའི་གི་ཨ་ནི་འདིའི་ཚོགས་ཆུང་འདི་ཐད་ཀར་སྲིད་སྐྱོང་གི་སྟངས་འཛིན་འོག་ལ་ཡང་སླེབས་ཡོང་གི་རེད། གཞན་ཡང་དེ་རིང་གི་ལས་རིམ་འདིའི་སར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་དེ་རིང་ནས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་དུ་གནས་སྤོ་དང་འབྲེལ། ཁོང་ཉིད་ནས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་ཐུགས་འགན་གཅིག་ལྕོགས་བཞེས་རྒྱུ་ཡིན་སྐོར་གསུངས་ཏེ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཡོངས་གྲགས་སུ་ངོ་སྤྲོད་གནང་སོང་ལ། རིམ་པས་ལྷན་ཁང་ཁག་གི་མགྲིན་ཚབ་པ་བསྐོ་གཞག་གནང་རྒྱུ་དང་། མང་ཚོགས་ནས་བོད་མིའི་སྒྲིག་འཛུགས་ལ་དབྱིན་བོད་གཉིས་ཀའི་ཐོག་ནས་དོགས་འདྲི་ཞུ་རྒྱུའི་སྡིངས་ཆ་ཞིག་ཀྱང་བསྐྲུན་འཆར་ཡོད་སྐོར་སོགས་གནད་དོན་གཞན་ཁག་ཅིག་གི་ཐད་དུ་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གཞུང་གིས་བོད་དང་ཡུ་གུར་བ། ཧོང་ཀོང་། དེ་བཞིན་རྒྱ་མི་རིགས་རང་གཏོང་ཚོ་ལ་སྡུག་པོ་བཏང་ནས་དྲག་གནོན་གཞི་རྒྱ་ཆེ་བའི་ངང་ལ་ད་བར་དབང་ཆ་ལོ་100ཟིན་པ་ཁ་སང་དགའ་སྟོན་ལ་སྤེལ་བའི་ཉིན་མོར། བོད་ཀྱི་གཞོན་ནུ་ཚོགས་པས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་དུ་བོད་མི་མང་གི་མངོན་འདོད་སྐད་འབོད་ཀྱི་ངང་ལ་ངོ་རྒོལ་ལས་འགུལ་སྤེལ་འདུག་གནས་ཚུལ་ཞིབ་ཕྲ་རྒྱལ་ས་ལྡི་ལི་ནས་འདི་གའི་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་གནང་འདུག། སྤྱི་ཟླ་བདུན་པའི་ཚེས་1ཉིན་རྒྱ་ནག་དམར་ཤོག་ཚོགས་པ་དབུ་བརྙེས་ནས་ལོ་100འཁོར་བའི་དུས་ཆེན་སྲུང་བརྩི་བྱེད་བཞིན་པའི་སྐབས་འདིར། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་རྒྱ་ནག་གཞུང་ཚབ་ཏུ། བོད་ལ་རང་དབང་དགོས། འཛམ་གླིང་རྒྱལ་ཚོགས་གང་དུ་ཡོད། རྒྱ་ནག་དམར་ཤོག་ཚོགས་པ་ནི་སྲིད་དབང་སྒེར་གཅོད་པ་ཡིན་སོགས་ངོ་རྒོལ་སྐད་འབོད་གནང་པ་དང་སྦྲགས། རྒྱ་ནག་གཞུང་ལ་བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་པ་ཤུགས་ཆེ་རུ་གཏང་རྒྱུའི་བརྡ་ལན་གནང་འདུག། Free Tibet! Condemn CCP! Condemn CCP! བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་དེ་རིང་གི་ཉིན་མོ་འདི་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱ་རྒྱུའི་དུས་ཚིགས་གལ་ཆེ་ཞིག་ལ་ངོས་འཛིན་གྱིས་གཞོན་ནུའི་སྒྲིག་འཛུགས་ཀྱི་དབུས་རྒྱུན་ལས་ཚང་མ་ལྡི་ལིར་ཕེབས་ཡོད་པ་དང་། ལྷག་པར་དུ་དེ་རིང་གི་དུས་ཚིགས་འདི་བརྒྱུད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གཞུང་གིས་དམར་བསད་བཏང་བའི་གཞིས་ལུས་བོད་མིའི་བློས་གཏོང་བ་ཚང་མའི་མངོན་འདོད་སྒྲུབ་ཆེད། བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏང་རྒྱུའི་བརྡ་ལན་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལངས་ཕྱོགས་བརྟན་པོ་ཟིན་པའི་ཐོག་ནས། ཇི་སྲིད་ཀྱི་བར་དུ་བོད་རང་བཙན་བསྐྱར་གསོ་བྱས་ནས་ལག་དམར་གྱི་འོག་ནས་རྒྱལ་ཁབ་མ་ཐོབ་ཀྱི་བར་དུ་དེ་སྲིད་ཀྱི་བར་དུ་ང་ཚོས་ཀྱི་ལས་འགུལ་སྤེལ་གྱི་ཡིན་ཟེར་ཏེ། དུས་མཚུངས་ཡང་བོད་རང་བཙན་ལས་འགུལ་བ་རྡོ་རྗེ་རང་བཙན་ལགས་དང་སྐུ་ཞབས་ལེགས་ལྡན་ལགས་གཉིས་ནས་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རྒྱ་མིའི་རྒྱལ་དར་རེག་བཞིན་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་པ་དང་། རྗེས་སུ་ས་གནས་སྐོར་སྲུང་མི་སྣས་ཁོང་གཉིས་འཛིན་བཟུང་གིས་ཉེས་རྡུང་ཏོག་ཙམ་བཏང་ཡོད་པ་རེད་འདུག། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་ཚིགས་དང་འབྲེལ་ནས་དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཡོངས་ཁྱབ་བསྒྲགས་གཏམ་སྤེལ་བའི་ནང་། གལ་སྲིད་རྒྱ་ནག་དམར་ཤོག་ཚོགས་པ་དེ་ཡུན་རིང་གནས་པ་ཡིན་ན། དེ་ཡིས་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་འགྲོ་རྒྱུའི་ཉེན་ཁ་ཙམ་མ་ཡིན་པར། འཛམ་གླིང་ཡོངས་ཀྱི་བདེ་འཇགས་ལའང་ཉེན་ཁ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་སྟབས། རྒྱ་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མང་གཙོའི་མཐུན་ཕྱོགས་རྒྱལ་ཁབ་ཚང་མས་མཉམ་རུབ་ཀྱིས་གདོང་ལེན་བྱ་དགོས་པ་ཡང་གསུངས་འདུག། རྒྱལ་ས་ལྡི་ལིའི་རྒྱ་ནག་གཞུང་ཚབ་ཏུ་རྒོལ་མཆོང་གི་ལས་འགུལ་སྤེལ་མཁན་རྣམས་ས་གནས་སྐོར་སྲུང་མི་སྣས་འཛིན་བཟུང་བྱས་ཡོད་པ་ལྟར། ཉིན་རྒྱབ་ཕྱག་ཚོད་3པ་ཡས་མས་ཙམ་ལ་མན་དིར་མཱག་ཉེན་རྟོག་ལས་ཁང་ནས་ཚོགས་མི་15་ཚང་མ་གློད་གྲོལ་བཏང་འདུག། གནས་ཚུལ་མཁོ་གཏོང་བ་ང་བསྟན་འཛིན་ནོར་བཟང་ཡིན། བོད་ས་བཙན་བཟུང་བྱེད་མཁན་གྱི་རྒྱ་ནག་གི་དམར་ཤོག་ཚོགས་པས་ཁ་སང་ལོ་100འི་དབང་ཆ་དགའ་སྟོན་བྱས་པའི་ཉིན། བོད་པ་ནི་རང་གི་བོད་རྒྱལ་ཁབ་དང་བོད་མི་རིགས་ཆགས་འཇིག་གི་མཚམས་ལ་བསྐྱལ་བའི་སེམས་སྡུག་དང་ངོ་རྒོལ་བྱས་པ་ཞིག་བཙན་བྱོལ་རྒྱ་གར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་དབང་འདུས་ལགས་ཀྱིས་གནས་ཚུལ་བཏང་གནང་འདུག། ཚེས་1་ཉིན་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་གྱི་ཡོད་པ་དང་། བོད་ནང་གི་བོད་མི་ཚོར་རྒྱ་ནག་གཞུང་གིས་དུས་ཆེན་འདིར་སྲུང་བརྩི་ཞུ་བཅུག་གི་ཡོད་ཀྱང་། བཙན་བྱོལ་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྣེ་ཁྲིད་འོག་དེ་རིང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་ཁུངས་ཀྱི་མདུན་དུ། རྒྱལ་སྤྱི་དང་བོད་པའི་གསར་འགོད་པའི་སར། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཀྱིས། འདས་པའི་ལོ་100འི་རིང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱས་ནས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡོད་པ་དང་། དེ་རིང་ནི་མུན་ནག་དང་ངོ་རྒོལ་བྱེད་ཡག་གི་གོ་སྐབས་བཟང་ཤོས་ཀྱི་ཉིན་མོ་ཞིག་ཡིན་པ་གསུངས་པ་དང་འབྲེལ། རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་ཞིག་བཏང་གནང་སོང་། ལོ་100་འཁོར་བ་འདི་ལ་ང་ཚོས་ཀྱིས་བརྗེད་མེད། ད་དུང་ཡིན་ན་མུ་མཐུད་ནས་ང་ཚོས་ཀྱིས་ངོ་རྒོལ་བྱེད་ཀྱི་ཡིན། བོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་ཞབས་སོར་མ་འཁོད་བར་དུ་ང་ཚོས་ཀྱིས་མུ་མཐུད་ནས་ལས་འགུལ་སྤེལ་ཡིན། བོད་ནང་ལོགས་ལ་རང་དབང་གི་ཉི་མ་མ་ཤར་བར་ང་ཚོས་ཀྱིས་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན་ལབ་ནས་འདུག་བརྡ་ལན་ཁ་གསལ་པོ་ཅིག་ང་ཚོས་ཞུ་འདོད་བྱུང་། དེ་བཞིན་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་དེ་རིང་གི་ཉིན་མོ་འདི་རྒྱ་ནག་གཞུང་གི་གདུག་རྩུབ་འོག་ད་བར་དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་བྱེས་བོད་མི་ཚོའི་བློ་གཏོད་དང་མཛད་རྗེས་ལ་ཡི་རངས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ཞིག་ཏུ་ངོས་འཛིན་གནང་ནས། ཕྱི་དྲོ་མེག་ལོར་ཁྲོམ་གཞུང་དུ་མི་མང་ཚོས་ཁ་རས་ནག་པོ་གྱོན་ཏེ་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་བ་དང་འབྲེལ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་རྒྱ་ནག་གཞུང་ལ་འབོད་སྐུལ་དེ་ལྟར་ཞིག་ཞུས་གནང་སོང་། ཁ་རས་ནག་པོ་སྤྲད་དེ་ང་ཚོས་སྨྲ་བརྗོད་རང་དབང་མེད་པ་དང་ད་ག་ནང་བཞིན་ངོ་རྒོལ་རྣམ་པ་གཅིག་ད་ག་ནང་བཞིན་འདིའི་ཐོག་ནས་ང་ཚོས་ཀྱི་ངོ་རྒོལ་དེ་དང་ནས་འབོད་སྐུལ་ཁ་ཤས་ཞུས། ད་ལྟ་བར་དུ་རྒྱ་ནག་དམར་ཤོག་ཚོགས་པ་འགོ་བཙུགས་པ་ནས་བྱས་ནས་འཛམ་གླིང་ཡོངས་ལ་ད་འགྲོ་བ་མིའི་གི་ཐོབ་ཐང་ཏིལ་འབྲུ་ཙམ་མེད་པ་གི་ད་དམར་གསོད་བཏང་ཡ་ད་མང་པོ་ཅིག་དེ་ཚོ་ཚང་མ་འགན་རྒྱ་ནག་དམར་པོའི་གཞུང་རང་ལ་ཡོད། གཞན་ཡང་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་ཉིན་མོ་དེར་བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་དྲ་ཐོག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་གྲོས་ཚོགས་འོག་མས་ད་ལོའི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་ཨ་རིའི་གྲོས་ཚོགས་སུ་ཟིང་ཆ་བྱུང་བ་དེ་ལ་དམིགས་བསལ་གྱི་ཞིབ་འཇུག་ཞིག་དབུ་བཙུགས་སོང་། ད་ལོའི་ཕྱི་ཟླ་དང་པོའི་ཕྱི་ཚེས་6་གི་ཉིན་ཨ་རིའི་སྲིད་འཛིན་གསར་པའི་འོས་བསྡུ་ནི་ད་ལྟའི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ལ་ཐོབ་པར་གྲོས་ཚོགས་འཐུས་མི་རྣམ་པས་གཏན་ལ་ཕབ་པའི་མཛད་རིམ་བསྐྱངས་པའི་སྐབས། སྐབས་དེ་དུས་ཀྱི་སྲིད་འཛིན་ཌོ་ནལ་ཊམ་ལ་ཞེན་ཁོག་ཅན་གྱི་ཨ་མི་རི་ཀའི་མི་མང་ཕོན་ཆེན་པོ་ཞིག་གིས། གྲོས་ཚོགས་སུ་ཟིང་ཆ་བསླངས་པ་དེ་ལ་ཞིབ་འཇུག་ཞིག་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ཡོད་པའི་ཚོགས་ཆུང་རང་དབང་ཅན་ཞིག་བཟོ་དོན་ལ་གྲོས་ཚོགས་གོང་མས་བཀག་འགོག་བྱས་པའི་རྗེས་སུ། གཟའ་ལྷག་པའི་ཉིན་གྲོས་ཚོགས་འོག་མར་འཐུས་མི་190ས་དགག་བྱ་དང་222ཀྱིས་རྒྱབ་སྐྱོར་གྱི་ངང་ལ། The resolution is adopted. དང་པོའི་དྲུག་གི་དོན་རྐྱེན་ཞིབ་འཇུག་བྱེད་རྒྱུར་གྲོས་ཚོགས་འོག་མས་དམིགས་བསལ་གྱི་ལྷན་ཚོགས་བཟོ་རྒྱུར་མང་མོས་ཀྱིས་གཏན་འབེབས་གནང་སོང་། ལྷན་ཚོགས་དེ་མང་གཙོ་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་བྷེ་ནི་ཐོམ་སན་གྱིས་དབུ་ཁྲིད་རྒྱུ་གནང་སོང་། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་དབུ་ཁྲིད་ཁེ་ཝིན་མེ་ཁ་ཏིས་སོ་སོའི་ཚོགས་པའི་མི་ཁོངས་ལ་ལྷན་ཚོགས་དེའི་གྲས་ལ་ཞུགས་ན། ཚོགས་པས་ཟིན་པའི་ལས་གནས་རིགས་ཕྱིར་བསྡུའི་ཉེན་བརྡ་བཏང་སོང་སྟེ། དེའི་ཆུ་ཚོད་ཁ་ཤས་ཀྱི་རྗེས་སུ་ཁ་ས་སྤྱི་མཐུན་ཚོགས་པའི་ཁོངས་མི་གྲོས་ཚོགས་འོག་མའི་འཐུས་མི་ལིས་ཆེ་ནི་ལ། ཞིབ་འཇུག་གི་ལྷན་ཚོགས་སུ་ཞུགས་རྒྱུར་གྲོས་ཚོགས་ཀྱི་ཚོགས་གཙོ་ཕེ་ལོ་སི་མཆོག་གིས་གསུངས་དུས། ལིས་ཆེ་ནི་གཟིགས་རྗེས་ཡིན་གསུངས་ཏེ་ཞལ་བཞེས་གནང་སོང་། ཁོང་ནི་སྤྱི་མཐུན་ཚོགས་པའི་ཁོངས་ཡིན་ནའི། སྲིད་འཛིན་ཌོ་ནལ་ཊམ་ལ་སྐྱོན་བརྗོད་ཧ་ཅང་དྲག་པོ་གནང་མཁན་ཞིག་ཡིན་པ་དང་། དང་པོའི་དྲུག་གི་ཟིང་ཆ་དེའི་སྐབས་མི་བརྒྱད་ཙམ་གྲོངས་པ་དང་། དེའི་རྗེས་སུ་དེའི་སྐབས་ཡོད་པའི་ཉེན་རྟོག་པ་གཉིས་ཀྱིས་རང་སྲོག་བཅད་པ་ཞིག་དང་གསུམ་པ་ཞིག་གྲོངས་པ་སོགས་བྱུང་ཡོད་པ་དང་། དང་པོའི་དྲུག་གི་དོན་རྐྱེན་དེ་ལ་ཞིབ་འཇུག་རིགས་ལ། སྤྱི་མཐུན་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་ཕལ་ཆེ་བས་དགག་པ་བྱེད་ཀྱི་ཡོད་པ་རེད་འདུག། ཏོག་དབྱིབས་ནད་དུག་སཱར་སི་ཀོབ་2་གི་ལུས་གཟུགས་འགྱུར་བའི་རིགས་མིང་ལ་ཌེལ་ཊ་ཞེས་པ་འགོས་གང་ལས་ལས་སླ་བ་དང་ཁྱབ་མྱུར་བ་དེས་དབྱིན་ཡུལ་སོགས་པར་དཀའ་རྙོག་བཏབ་བཞིན་པ་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་ཆར་ནས་ཡོ་རོབ་རྟགས་མའི་རྐང་གྲུག་འགྲན་བསྡུར་བྱེད་ཀྱི་ཡོད་པ་ལྟར། བདུན་ཕྲག་འདིའི་གཟའ་མིག་དམར་གྱི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཝེམ་བི་ལིའི་རྐང་གྲུག་ཐང་དུ། དབྱིན་ཇི་དང་འཇར་མན་གྱི་རྐང་གྲུག་རུ་ཁག་གཉིས་ནས་འགྲན་བསྡུར་བྱས་ཏེ། དབྱིན་ཇིའི་རུ་ཁག་རྒྱལ་འདུག་ཅིང་། ལོན་ཌོན་གྱི་ཝེམ་བི་ལིའི་རྐང་གྲུག་ཐང་དུ་ད་དུང་མུ་མཐུད་ནས་མཐའ་མའི་འགྲན་བསྡུར་ཁག་བྱེད་འཆར་ཡོད་ན་ཡང་། ཡོ་རོབ་མནའ་འབྲེལ་གྱིས་རྩེད་འགྲན་བྱ་ཡུལ་ཡང་བསྐྱར་གོ་སྒྲིག་བྱ་རྒྱུའི་རེ་བ་འདོན་བཞིན་པ་རེད། འདིའི་རྒྱུ་མཚན་ནི་རྐང་གྲུག་འགྲན་ཡུལ་དུ་མི་མང་པོ་འཛོམས་སྲིད་པས། ངོ་བོ་ཉིས་འགྱུར་གྱི་རིམས་ནད་འགོས་ཁྱབ་ཀྱི་ཐད་ཉེན་ཁ་ཆེ་ཞིང་། ང་ཚོས་མཐུན་རྐྱེན་ཡོངས་སུ་ཚང་བའི་རྩེད་འགྲན་ཁང་ཞིག་ལ་བསམ་བློ་གཏོང་གི་ཡོད་ཟེར། ཉེ་ཆར་ནས་སི་ཀོ་ཊི་ལན་ཌི་སོགས་ས་ཆ་ཁ་ཤས་སུ་རིམས་ནད་འགོས་ཚད་མང་རུ་ཕྱིན་པ་དེ་ཟླ་དྲུག་པའི་ཚེས་18་ཀྱི་ཉིན་མི་མང་པོ་ལོན་ཌོན་དུ་རྐང་གྲུག་འགྲན་བསྡུར་ལ་ལྟ་རུ་ཕྱིན་པར་འབྲེལ་བ་ཡོད་པའི་ངོས་འཛིན་བྱས་འདུག་ཅིང་། ཡོ་རོབ་རྒྱལ་ཁབ་ཁག་གི་ནང་དམིགས་བསལ་དབྱིན་ཡུལ་ནས་ཡོང་མཁན་ལ་འགྲོ་འོང་གི་ཐད་ནས་ཚོད་འཛིན་ནན་མོ་བྱེད་བཞིན་པ་རེད། ཡོ་རོབ་ལ་མཚོན་ན་སི་པན་དང་། གྷི་རི་སི་སོགས་ཡུལ་སྐོར་སྤྲོ་འཆམ་བྱ་ཡུལ་ཁག་ཏུ་ཡང་ད་དུང་མུ་མཐུད་ནས་འགྲོ་འོང་བཀག་སྡོམ་གྱི་གནོན་ཤུགས་འོག་ཏུ་ཡོད་པ་དང་། ཧོང་ཀོང་གིས་ཀྱང་བདུན་ཕྲག་འདིའི་གཟའ་ཕུར་བུའི་ཉིན་ནས་བཟུང་དབྱིན་ཡུལ་དང་ཧོང་ཀོང་བར་གྱི་མཁའ་འགྲུལ་ཡོངས་སུ་བཀག་འདུག། སློབ་ཕྲུག་ཞིག་གིས། སྤྱིར་བཏང་ཁོ་རང་བདུན་པའི་ཚེས་7་གྱི་ཉིན་དབྱིན་ཡུལ་ནས་ཕྱིར་ལོག་འཆར་ཡོད་ན་ཡང་། སྐབས་དེར་ཕྱིར་ལོག་ཐུབ་མེད་པས་སྔ་མོ་ནས་ཕྱིར་ལོག་གི་ཡོད་ཟེར། ཚན་རིག་ཉམས་ཞིབ་པ་དག་གིས་དབྱིན་ཇིའི་ངོ་བོ་ཉིས་འགྱུར་གྱི་ནད་དུག་དེ་རྒྱ་གར་ནས་ཚུར་ཁྱབ་པ་ཞིག་དང་། རྒྱ་གར་དུ་2020་ལོའི་ལོ་མཇུག་ཏུ་བྱུང་བ་ཞིག་ལ་ངོས་འཛིན་བྱེད་བཞིན་འདུག། དབྱེ་ཞིབ་པ་ཁ་ཤས་ཀྱིས་རིམས་ནད་དེ་ལྟར་ཁྱབ་དོན་ནི་དབྱིན་ཇིས་རྒྱ་གར་ལ་འགྲུལ་སྐྱོད་མཚམས་འཇོག་བྱ་རྒྱུ་ཕྱི་དྲགས་པ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཡང་། དབྱིན་ཇིའི་གཞུང་གིས་དེ་ལྟར་ཁས་ལེན་བྱས་མེད། སྤྱིར་བཏང་དབྱིན་ཇིའི་ངོས་ནས་སྤྱི་ཟླ་བདུན་པའི་ཚེས་19་གི་ཉིན་རྒྱལ་ནང་གི་འགྲོ་འོང་བཀག་སྡོམ་ཡོངས་སུ་གློད་རྒྱུའི་འཆར་གཞི་བཏང་ཡོད་ན་ཡང་། ད་ལྟ་ཕྱིའི་རྒྱལ་ཁབ་དག་གིས་དབྱིན་ཡུལ་དང་འགྲོ་འོང་བཀག་སྡོམ་བྱ་བཞིན་པའི་གནས་སྟངས་ཤིག་གི་ངང་དུ་ཡོད་པ་རེད། གསར་འགྱུར་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། བོད་ས་བཙན་བཟུང་བྱེད་མཁན་གྱི་རྒྱ་ནག་གི་དམར་ཤོག་ཚོགས་པས་ཁ་ས་དུས་ཆེན་དེ་དག་སྤེལ་བའི་ཉིན་མོ་ད་ག་རང་ལ་ཁ་ས་རང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་གྲོས་ཚོགས་འོག་མ་རུ་གྲོས་ཚོགས་འཐུས་མི་སི་ཀོཊ་ཕེ་རི་མཆོག་གིས་ཁྲིམས་འཆར་ཞིག་བཏང་གནང་ནས། བོད་ནི་མདོ་དབུས་ཁམས་གསུམ་དེ་ཆོལ་ཁ་གསུམ་གྱིས་གྲུབ་པའི་རྒྱལ་ཁབ་རང་དབང་རང་བཙན་ཅན་ཞིག་ལ་ཨ་མི་རི་ཀའི་གཞུང་འབྲེལ་གྱི་ངོས་འཛིན་དགོས་པ་ཁྲིམས་འཆར་བཏང་གནང་པ་ཞིག་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་གསར་པ་བསྐོས་གནང་པ་སོགས། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་འོག་མ་རུ་ཨ་རིའི་མངའ་སྡེ་ཕེན་སིལ་ཝེ་ནི་ཡ་ནས་གྲོས་ཚོགས་འཐུས་མི་སི་ཀོཊ་གོར་ཌོན་ཕེ་རི་མཆོག་གིས་སླར་ཡང་བོད་ནི་རང་བཙན་རྒྱལ་ཁབ་ལ་ཨ་མི་རི་ཀའི་གཞུང་འབྲེལ་གྱི་ངོས་འཛིན་ཞུ་དགོས་པ་ཞིག་ཨ་རིའི་ཁྲིམས་སུ་གཏན་འབེབས་དགོས་པ་དགོས་འདུན་བཏོན་གནང་ནས། ཁ་ས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་ཕྱིན་པ་པེ་ཅིང་ནས་སྤེལ་བའི་སྐབས། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཨ་རིའི་གྲོས་ཚོགས་འོག་མར་ཁྲིམས་འཆར་ཕུལ་གནང་སོང་། ཁྲིམས་འཆར་གྱི་མིང་ལ་The Tibet Independence Act ཞེས་པ་དེ་བོད་སྐད་དུ་བསྒྱུར་ན་བོད་རང་བཙན་གྱི་བཅའ་ཁྲིམས་ལྟ་བུ་གོ་བ་དང་། བོད་ནི་རྒྱ་ནག་དང་ཐ་དད་ཀྱི་རྒྱལ་ཁབ་ཞིག་ཡིན་པ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཡིག་ཆ་འདྲ་མིན་ནང་ཡོད་པ་ལུང་འདྲེན་ནས། ཨ་རིའི་གྲོས་ཚོགས་འོག་མར་ཁ་ས་བཏང་པའི་ཁྲིམས་འཆར་དེ་ཁྲིམས་ལ་གཏན་འབེབས་བྱུང་ཚེ། ཨ་མདོ་ཁམས་དབུས་གཙང་བཅས་ཆོལ་ཁ་གསུམ་གྱིས་གྲུབ་པའི་ང་ཚོའི་བོད་ནི་རང་བཙན་གཙང་མའི་རྒྱལ་ཁབ་ཞིག་ལ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་གསལ་བསྒྲགས་གནང་དགོས་པ་དང་། བོད་ཀྱི་རང་བཙན་གཙང་མ་བོད་པར་ཕྱིར་སྤྲོད་བྱུང་བྱུང་གི་བར་དུ་བོད་སར་ཁྲིམས་དང་འགལ་བའི་ངང་བཙན་བཟུང་བྱེད་མཁན་གྱི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་ཞབས་ཚོ་ལ་ངེས་པར་ཨ་མི་རི་ཀའི་ཐོངས་མཆན་ཁག་གི་མཐུན་རྐྱེན་མེད་པ་བཟོ་དགོས་པ་དང་། དམར་ཤོག་ཚོགས་པའི་ལས་བྱེད་དེ་ཚོས་ཨ་རིའི་རྒྱལ་ཁབ་ཀྱི་ས་ཐོག་ལ་ཡོད་པའི་རྒྱུ་དངོས་ཡོངས་སུ་ཨ་མི་རི་ཀས་སྒོ་ཁྲལ་བརྒྱབ་ནས། ཁོང་ཚོའི་རྒྱུ་དངོས་དེ་ཚོ་འགུལ་སྐྱོད་བརྒྱབ་ཡ་མེད་པ་བཟོས་ཏེ། མ་མཐར་དཔལ་འབྱོར་གྱི་ཐད་ནས་དཔོན་རིགས་དེ་ཚོར་གྱོང་གུད་གཏང་དགོས་པ་སོགས་དོན་ཚན་དུ་བཀོད་གནང་འདུག། བོད་ཀྱི་ཐད་ལ་གྲོས་གཞི་གྲོས་ཆོད་དེ་ལྟར་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་གཏང་རྒྱུར་ང་ནི་སྤོབས་པ་ཡོད་ཞེས་གྲོས་ཚོགས་འཐུས་མི་སི་ཀོཊ་ཕེ་རི་མཆོག་གིས་ཁ་ས་ཡོངས་གྲགས་གནང་སོང་། གནངས་ཉིན་ཕྱི་ཟླ་བདུན་པའི་ཕྱི་ཚེས་4་རེས་གཟའ་ཉི་མ་ནི། ཨ་མི་རི་ཀས་1976་གི་ལོ་ལ་དབྱིན་ཇིའི་མངའ་ཁུལ་ནས་རང་ཉིད་རང་བཙན་རྒྱལ་ཁབ་ལ་གསལ་བསྒྲགས་གནང་ནས་ལོ་236་ཕྱིན་པ་དགའ་སྟོན་གནང་གི་འདུག། རེས་གཟའ་ཟླ་བ་ཉིན་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཕོ་བྲང་དཀར་པོར་ཨི་སི་རལ་གྱི་སྲིད་འཛིན་ལས་གནས་ནས་འཁྱུར་མཁན་དང་མཇལ་འཕྲད་གནང་ནས། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་འཆར་གྱི་ཐད་བཀའ་མོལ་གསུང་རེས་གནང་སྐབས། ངའི་ལྟ་རྟོག་གི་འོག་ཨི་རན་ལ་རྡུལ་ཕྲན་མཚོན་ཆ་ནམ་ཡང་ཐོབ་འཇུག་གི་མ་རེད། ཡང་ཨི་སི་རལ་གྱི་སྲིད་འཛིན་གྱིས། Values of democracy. ང་ཚོ་ཕྱོགས་གཉིས་ཀྱིས་དམངས་གཙོ་དང་རང་དབང་གི་རིན་ཐང་སོགས་ལ་མཉམ་སྤྱོད་བྱེད་ཀྱི་ཡོད་པར་བརྟེན་ནས་ང་ཚོ་ནི་མཐུན་གྲོགས་ཧ་ཅང་གི་རྩ་ཆེན་ཞིག་ཏུ་གྱུར་ཡོད་རེད། ཨི་སི་རལ་གྱི་སྲིད་བློན་གསར་པས་ཨི་རན་གྱི་གནད་དོན་གྱི་ཐོག་བློན་ཆེན་ལྷན་ཁང་གི་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་ཀྱི་སྐབས། The last chance for the world powers to wake up. ཨི་རན་གྱི་རྡུལ་ཕྲན་ལས་འཆར་ལ་ཕྱིར་ལོག་བྱེད་པའི་གོང་འཛམ་གླིང་གི་སྟོབས་ཤུགས་རྒྱལ་ཁབ་ཚོས་སུ་མཉམ་ལས་ཀ་བྱེད་ཀྱི་ཡོད་ཤེས་རྟོགས་ཐུབ་པ་ཞིག་དགོས་པ་དང་། ཨི་རན་ནི་མི་སྲིད་ལག་དམར་བ་དང་ལག་དམར་བར་ལྟོ་ཚབ་ཀྱི་རང་བཞིན་ཆེ་བའི་མཚོན་ཆ་དེ་ནམ་ཡང་ཐོབ་འཇུག་རྒྱུ་མེད་པ་དང་། མཚོན་ཆ་འདིས་མི་སྟོང་ཕྲག་མང་པོ་མ་ཡིན་པར་ས་ཡ་མང་པོ་བཟོ་རྒྱུ་རེད། ཨི་སི་རལ་གྱི་གསར་འགྱུར་ལས་ཁང་ཁག་གིས་ཨི་སི་རལ་གྱིས་ཨི་རན་གྱི་རྡུལ་ཕྲན་ལས་འཆར་ཡོད་སར་རྒོལ་རྡུང་རྒྱ་ཆེ་ཞིག་གཏོང་རྒྱུའི་འཆར་གཞི་འདིང་བཞིན་ཡོད་པའི་གནས་ཚུལ་འགོད་ཀྱི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རི་ཀི་རོ་སན་གྱིས་སྤེལ་བ་དང་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན། ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།